འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཡང་ཞུ་ཞུ་མགྱོགས་དྲགས་ཐོན་དགོས་ཐུག་ལས་ཀ་ཅིག་དོད་སོང་འོ་འདི་ཕྱིན། ཨ་ནི་དེ་རིང་བརྙན་ཐུང་ཅིག་བཟོས་ཡིན། དེ་རིང་ཏི་སང་དང་ང་གཉིས་ས་ཆ་གཅིག་ལ་འགྲོ་ཡིན། ཨ་ནི་ཁྱེད་རང་ཚོར་སྟོན་དགོས། བརྙན་ཐུང་མུ་མཐུད་གཟིགས་དེ་ད་མཐོང་གི་རེད་རོ། ཨ་ནི་སྔོན་ཆད་ན་ང་གཉིས་མེ་འཁོར་ནང་ལ་འགྲོ་རྩིས་རྒྱག་ཡིན་པ་ཊེན་ནང་ལ། ཨ་ནི་ཡིན་ན་ད་ལས་ཀ་ཧོབ་དེ་ག་ལས་ཀ་ཞིག་དོད་སོང་བ་ཕར་མ་འགྲོ་ངེས། འོ་འདི་ཕྱིན་ད་ག་ག་མོ་ར་ཡར་ལངས་ཡིན་པ་ག་ག་འགྲོ་འགྲོ་ལ་ཡ་པ། ཨ་ཡོ་ལས་ཀ་འདི་ག་ག་ལངས་དགོས་རེད་ཡ། མ་ལངས་ནི་ཡོང་མ་ང་གཅིག་པུ་ཡོང་མ་རེད་ཡ། སོ་འདི་ཕྱིན་ནས་ད་ང་ཚོ་ཐོན་བསྡད་ཡོད་ནང་ནས་མ་ཡོད། ཡ་ད་ང་ཚོ་འགྲོ་ཡིན་ན་དེ་རིང་མུ་མཐུད་ནས་བརྙན་ཐུང་འདི་གཟིགས་བསྡད་རོགས་གནང་། ཨ་ནི་གོ་ནི་ཞུ་བ་དང་ང་ཚོ་གི་ག་རེ་ག་རེ་བྱེད་དོ་ག་བ་ག་བ་འགྲོ་གི་འདུག་ཨ་ནི་ངེད་ཀྱི་བརྙན་ཐུང་གང་ཐུབ་ཐུབ་རྒྱག་དགོས་རོགས། རྣམ་པ་ཚོ་ཅི་ཡོང་། ང་ཚོ་ལས་ཀ་གཅིག་འདི་ཚར་སོང་ར། ཨ་ནི་ག་ག་ལོག་སོང་། ད་ང་དང་དེང་སང་ཊེན་ནང་ཚུད་ཚར་ཡིན། ཨ་ནི་ད་ངས་བི་ཌིའོ་རྒྱག་དེང་སང་ཁ་ལག་ཟ་ཨ་ནི་བི་ཌིའོ་རྒྱག་འགྲོ་ར་མ་ཁ་ཅིག་ལ་ང་གཉིས་མགྱོགས་པོ་མགྱོགས་པོ་ཊེན་འགྲོ་ཡ་སྐར་མ་15་ཙམ་ཡིན། ད་ང་གཉིས་བྷི་རེག་ཕ་སི་ཊི་འགྲོ་ཅིག་ཉོ་འགྲོ་ཡིན་པ། ཨ་ནི་ཡ་ད་འགྲོ་དུས་ཊེན་ནང་དེ་ཊེན་ནང་ད་མི་མི་འདུག་སྟོང་པ་ཞིག་ཡོད། Thank God ལས་ད་དེ་རིང་འདི་ག་གཟའ་ཉི་མ་ར་འོ་འདི་རེད་ཅིག་ད་ཡོད། ཨ་ནི་ད་འགྲོ་དུས་ལམ་ཁ་ནས་ཡོད། ཨ་ནི་ད་ག་རང་ཡིན། ད་ལྟ་བར་དུ་ག་ག་ནང་ལོགས་ག་ག་ལས་ཀ་ཡོད་རེད་སྙིང་རྗེ། ཡ་ཡ་ག་ག་སང་ཡི་གོང་སེ་རེད། འོ་དེ་འདྲ་རེད། ཨ་ནི་བྱེད་ཀྱི་བྱེད་ཀྱི་བྱེད་ཡོང་། སྐྱིད་པོ་བྱས་ནས་བྷི་རེག་ཕ་སི་ཟ་གི་ཟ་གི་འགྲོ་དུས། འགྲོ་དུས་ཞིམ་པོ་འདུག་མ། ཡ། བྷི་རེག་ཕ་སི་འདི་སྒོ་ང་ཧ་ཅི་རེད་སྒོ་ང་། ཨ་ནི་དེང་སང་ཁོ་རང་འདི་ཟ་སོང་སྟེ། ད་ང་གཉིས་འགྲོ་དུས་སྐྱིད་པོ་བྱས་ནས་ཡོད། ཆུ་ཚོད་1་འགྲོ་དགོས་རེད། ཊེན་ནང་ལ། ཚ་བ་ཡོད་འདུག་གི་གོམ་པ་ཡོད་རྒྱུ། ལས་ད་འགྲོ་དུས་ཡ་ཏིས། ཕ་ས་ཆ་དེ་ལས་ལ་ཏིས་ཤིང་ནགས་ནང་འགྲོ་དགོས་འདུག་ཡ། So we are on the way. So guys, ད་ང་ཚོ་ཡ་དེང་སང་ང་གཉིས་གོམ་པ་རྒྱབ་འགྲོ་དུས་ཡོད། དེ་ས་ཆ་འགྲོ་ཅི་ལས། ཨོ་ཤིང་ནགས་ནང་འགྲོ་དགོས་འདུག་གང་ལ་བུ་ཆུ་རེད་དེ་ཤ། ང་ཚོ་འགྲོ་དུས། ཡོད་ཚ་བ་ཚིས་དེ་རིང་ད་ཡ་ད་ལྟ་ཤི་ནི་ཚ་ཆུ་ཤི་ཆགས་སམ་ཚ་ཤི་ད་ཛུ་རིག་ལེན་པ་ཧན་ཏེ་ཛུ་རིག་གི་རྒྱ་མི་ཚོང་ཁང་ཆུ་རོ་དེ་ལ་སྐོར་ར་ཞིག་རྒྱག་ལེན་པ་ཅ་ལག་ཁ་ཤས་ཤིག་ཉོ་ལེན་ཡིན། ད་ལྟ་སྐོར་ར་རྒྱག་ཡ་ཡིན། ཤི་ནི་ཡ་ཨེན་ཊར་ཕྱིན་པ། ཨ་ནི་འདི་རྗེས་ལ་དེ་རིང་དཔེ་ཡག་པོ་བྱུང་སོང་། ང་ཚོ་ཡིན་ད་གར་བྱེད་ག་འགྲོ་ལབ་ན་ང་ཚོ་དེ་རིང་གླིང་བྲོ་སྦྱང་ག་འགྲོ་ཡིན་པ། སྤྱི་ཟླ་8་པ་ནང་ང་ཚོ་གླིང་བྲོ་འཁྲབ་པ་རེད། ཨ་ནི་ཕ་ག་ལ་རི་པ་བན་གྱི་རི་པ་སེན་ཊར་ཆོས་ཚོགས་ནང་ལ་ང་ཚོ་ཕ་ག་ལ་གླིང་བྲོ་འཁྲབ་ཡ་རེད། འདི་ཕྱིན་སྦྱང་ག་འགྲོ་ཡིན། སོ། ད་ད་ལྟ་དེ་ལ་ཅིག་ཉོ་ཆ་ཅིག་རྒྱག་དེང་སང་ལ་ད་ལྟ་བར་གར་ཀིང་ནས་ཁ་ལག་ཅིག་སྤྲད་ཀྱིན་ར། ཨ་ནི་དེ་རྗེས་ལ་ང་ཛུ་རིག་སྤང་ལ་ཅིག་འགྲོ་ཡ་ཡིན། ཅ་ལག་ཅིག་ལས་ཡོད། འོ་དེ་ལས། ཨ་ནི་དེ་ནས་ང་ཚོ་མར་ནང་ལོག་འགྲོ་ཡ་ཡིན། ཐང་ཡོད་ཆེས་ད། ཁྱམས་དེ་འདི་འདི་མི་འདུག་གཟུགས་པོ་ལ་ཤུགས་མི་འདུག་ཐང་ཡོད་ཆེས། འོ་དེ་ག་རང་རེད། ཨ་ནི་སྟོན་གྱི་སྟོན་གྱི་ཆུ་བ་ད་རུང་མུ་མཐུད་གཟིགས་བསྡད་རོགས་གནང་། ད་ལྟ་རྒྱ་མི་ཚོང་ཁང་ལ་ཡོད། ས་ད་སོ་དེ་དེ་ས་གྲོགས་རྒྱག་ཟེར། གྲོགས་རྒྱག་ཟེར། རྒྱག་ཟེར། ད་ད་ཕྲེན་ཆི་ཕ་རའི་ས་མོ་གི། ཡ་ད་ཁོ་ཁ་ལག་ཟ་ཚར་ཟེར། ཨ་ནི་ད་ང་གཉིས་ཕ་ཛུ་རིག་སྤང་ལ་འགྲོ་ཡ་ཡིན། ཚ་བ་ཡོད། དེ་རིང་ད་ཨིན་ཏི་ཞི་ན་ཚ་བ་འདུག My God. ཨིན་ཏི་ཨིན་ཏི་ཨིན་ཏི་ཚ་བ་རེད། ང་ཚོ་གླིང་བྲོ་ཡོད་དེ་སྡོང་པོ་བ་ལ་ཡོད་གྲིབ་ནག་ག་ལ་སྦྱང་ད་ད་རུང་ཨིན་ཏི་ཚ་བ་རེད་ཡ། ཐོ་ལོ་ཡོད་སི་པོ་གྱོན་འགྲོ་ཡིན་པ། ཊི་ཤར་ལུག་ལུག་ཆེན་པོ་ཅིག་ར། ཨ་ནི་ཤོར་པེན་ཇིན་སི་ཤོར་པེན་ཆུང་ཆུང་ཞིག་གྱོན་འགྲོ་ཡིན་པ། ཨིན་ཏི་ཞི་ན་ཚ་བ་འདུག་ང་ནི་མོ་མགོ་ན་ངེས་རོ་ཆི་དེ་ཤི་ད་མགོ་ན་དེ་ཤི་ཡོ། བཊ་ང་ཅ་ལག་ཅིག་ལས་ཡོད་ཛུ་རིག་སྤང་ལ་མི་ཅིག་ལག་པ་ནས། འོ་འདི་ལེན་ག་འགྲོ་དགོས་ཞིམ་པ་ལེན་ག་འགྲོ་མེད་ད་ང་ནང་ལ་མ་ཁབ་ཏུ་ལོག་འགྲོ་ན་འགྲིག་ས་ཡོད། ཅ་ལག་དེ་ཡང་ཁྱི་ནི་སླེབས་ཡོད་ལ་ས་ནི་ཡང་ལེན་ག་མ་འགྲོ་ན་ཡག་པོ་མི་འདུག་མི་ཡ་མ་ཁྱི་དེ་ནི་ཅོག་ཙོག་ད་ཡོང་མེད་ལ་ན། སོ་དེ་བཞིན་ད་ང་ཅ་ལག་ཅིག་ལེན་ག་འགྲོ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ཛུ་རིག་སྤང་ལ་འགྲོ། ལ་ཕིང་ཟ། མོག་མོག་ཟ། གཞན་ཚང་མ་ཚ་ཟེར་བ་ད། ཏིས་གོ་ཨ་མ་ཏིས་གོ། ད་ང་ཚོ་རོགས་པ་ཁ་ཤས་ཤིག་ལོག་སོང་། ཨ་ནི་ང་ཚོའི་ཚུར་ལོག་ལས་ད་ང་ཚོ་ Bahnhof གི་ཇ་འཐུང་ས་ཅིག་ལ་བསྡད་དེ་ཡོད། ཇ་རུ་བཏུང་། ངའི་རོགས་པ་སླེབས་སོང་། མཛེས་མ་ཅིག་སླེབས་ཤག་དེ་རིང་། མཛེས་མ་ཅིག་སླེབས་ཤག་ང་འདི་ཞོགས་ཀས་ནས་དགོང་དག་ཐོན་ར་དགོང་དག་བར་ཐོན་ར་ངོ་ཤོར་ཤོར་འགྲོ་ཆ་དེ་བཞག་མོ་ནི་བིག་ཏི་རི་འདུག་ཅིག་སླེབས་ཤག་ལས་ཅག་ཨ་ཙི་རྩེད་མོ་རྩེ། ད་ང་ཚོ་རོགས་པ་མཉམ་དུ་དེ་ག་ཇ་བཏུང་བསྡད་ཡོད་ར་དེ། ཨ་ནི། པ་ཏེ་སང་ངའི་རོགས་པ་མཛེས་མ་མཛེས་མའི་བུ་མོ་ཏེ་སང་ང་ཚང་མ་དེ་ཇ་བཏུང་བསྡད་དེ་ཡོད། Hi guys ལབ། དེ་ལབ་ཟ་ལ་ཟ། ར་ཡ་དེ་རིང་ཡ་མཛེས་མ་ཅིག་སླེབས་ཤག་ཡོད་དེ་རིང་འགྲོ་ཅང་ན་གི་མོ་རེད་ཤག་ངེད་གཉིས་ཟ་མོ་ཅིག་ལ་ད་སྙིང་རྗེ། ཨ་ཡོ་ཡ་ཅོར། ཡ་ད་ང་ཚོ་དེ་ཇ་རུ་ཞིག་བཏུང་བསྡད་ཡོད། དེ་ནས་མ་ག་ལེ་ག་ལེ་ནང་ལོག་འགྲོ་ཡ་ཡིན། ཏིག་ཏིག་མོ་ར་མོ་ར་གཏོང་གཏོང་མ་ད་མཛེས་མདོག་སྐོར་དྲན་ཅིག་ཡ་ཞིག་དེ་ཨ་མ་གཉིས་ཨའི་སི་ཀྲིམ་ཟ་དེ་ཡ་ཕྲུ་གུ་གཉིས་ཇ་བཏུང་བསྡད་ཤག་ཁོ་རང་གཉིས་ཨའི་སི་ཀྲིམ་མ་ཟ་ང་གཉིས་ལ་ཚུར་སྤྲད་ས་ད་ཇ་ཁོ་རང་གཉིས་བཏུང་གི་ལ་ཟེར་ཡ། དེ་དེ་ད་མི་མི། Hi guys. Hi guys. མི་མི་ལ་ད་མི་མི་ལ་ད། Hi guys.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  ལོ་ཡ་ལ་ཤི་འདུག་ཨ་ཡ་ད་ས། ད་ཨ་མ་གཉིས་ཨའི་སི་ཀྲིམ་ཟ་འདིར། ཕྲུ་གུ་ཇ་འཕྲོག་སོང་ཡ་ད་ཨའི་སི་ཀྲིམ་ཟ་འདིར། ཡིན་ན་སེམས་ཅན་ཞིག་ད། མི་མི་ངེད་ལ་སེམས་ཅན་ཅི་ན། ཁོ་དགའ་སྐྱོ། 300་བི་ཟི། གདོང་པ་ཤིང་། ང་ལ་ནི་ཡ་མེད། 300་བི་ཟི། ཁ་པར་འཛིན་གྲྭ་ཅིག་འདི་ཡ་ཡ་འབོར་ཤི་ཤིག་འདི་འདི་ཡ་འདི་ཆུང་ཆུང་འདི། འདི་པང་ཁ་ལ་བསྡད་དེ་ལ་སྙིང་རྗེ་དེ་སྙིང་རྗེ་པང་ཁ་ལ་བསྡད་དེ་ལ་སྙིང་རྗེ། ད་འདི་ཡ་དེང་སང་བུ་མོ་ཚོའི་འདི་འདུག་དེ་ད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 ་འབོར་ཤི་ཤིག་འདི་པ་ར་གང་དེ། སྙིང་རྗེ་དེ་དེ་འདི་བསྡད་དེ་ལ་འདི་ཤོ་དེ་གང་དེ། ཁོ་ཡ་ཁོ་པང་ཁ་ལ་བསྡད་ད་ལ་འོར་ཡ་འདི་བསྡད་རོགས་མི་བྱེད་ད་ད། ཨེ་ཨོ་མ། ཨོ་མ། ཨོ་མ་ཡུལ་ཞིག་ཏུ། འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི།